རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ནང་གི་ཝེསྟ་ཀེ་མེང་རྫོང་ཁོངས་ནང་ཆགས་པའི་ཀེ་ལོང་ཞེས་པའི་ས་གནས་སུ་ཟླ་བ་འདིའི་ཕྱི་ཚེས་18་ནས་20་བར་ཉིན་གྲངས་གསུམ་རིང་བྱ་རྒོད་ཀྱི་ཚང་ཞེས་པའི་བྱ་ཡི་དུས་སྟོན་ཐེངས་བཞི་པ་དེ་ཚོགས་ཡོད་པ་དང་། དུས་སྟོན་དབུ་འབྱེད་ཀྱི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་མངའ་སྡེའི་ནགས་ཚལ་དང་ཁོར་ཡུག་བློན་ཆེན་དབང་སྐྱིད་ལུག་དབང་ལགས་ཀྱིས་དབུས་པའི་ཏི་རི་ཛི་ནོ་བོ་ར་གན་ཨོ་ས་གནས་གྲོས་ཚོགས་འཐུས་མི་བསྟན་འཛིན་ཉི་མ་ལགས། གྲོང་སྡེ་ལས་ཁུངས་ཀྱི་ཚོགས་གཙོ་ཀརྨ་རྡོ་རྗེ་མཐོང་གྲོགས་ལགས། ཀ་ལག་ཐང་གི་གྲོས་ཚོགས་འཐུས་མི་ཚེ་བརྟན་ཆོས་འཕེལ་ལགས། དེ་བཞིན་མངའ་སྡེ་ཁག་འདྲ་མིན་ནས་ཕེབས་པའི་སློབ་ཕྲུག་དང་ས་གནས་ཡུལ་མི་བཅས་ཕེབས་ཡོད་འདུག། མཛད་སྒོའི་ཐོག་མར་མངའ་སྡེའི་ནགས་ཚལ་དང་ཁོར་ཡུག་བློན་ཆེན་དབང་སྐྱིད་ལུག་དབང་ལགས་ཀྱིས་The Dalai Lama Heritage Trekking Trail འམ་ནགས་ཚལ་གྱི་འགྲུལ་ལམ་དང་The Dalai Lama Biodiversity Park འམ་སྐྱེ་ལྡན་སྣ་ཚོགས་ལྡན་པའི་སྐྱེད་མོས་ཚལ་ཞིག་གསར་རྒྱག་གནང་རྒྱུའི་རྨང་རྡོ་འཛུགས་གནང་ཡོད་འདུག། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་ས་གནས་དེའི་ཉེ་འདབས་སུ་ཆགས་པའི་བོད་དགོན་ཐུབ་བསྟན་ཆོས་གླིང་དགོན་པའི་དབུ་འཛིན་དགེ་བཤེས་འཇིགས་མེད་ཐུབ་བསྟན་ལགས་ཀྱིས་ཨ་རུ་ན་ཅལ་མངའ་སྡེའི་གཞུང་ཕྱོགས་ནས་དེ་སྔ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་སྐབས་ཀྱི་ཕེབས་ལམ་དང་བཞུགས་ཞག་མཛད་པའི་ས་ཚིགས་དེ་དག་ལོ་རྒྱུས་རང་བཞིན་ལྡན་པ་དང་། ལྷག་པར་དུ་ནང་པའི་ཡུལ་མི་ཚོའི་ཆེད་དུ་གནས་རྩ་ཆེན་ཞིག་ལ་ངོས་འཛིན་ཞུས་པའི་ཐོག་ད་རེས་ཀྱི་མཛད་སྒོ་དེ་ཚོགས་པ་ཞིག་ཡིན་པ་གསུང་གི་འདུག། སྤྱིར་བཏང་ནས་ཨ་ནི་ང་རང་ཚོ་༸སྐྱབས་མགོན་རིན་པོ་ཆེ་འདི་འཛམ་གླིང་ཀུན་གྱི་ཨ་ནི་ད་ཟེར་འདི་ཕྱི་གཉིས་ཀྱི་སྐྱབས་གནས་སོང་ཙང་ཨ་ནི་ད་༸སྐྱབས་མགོན་རིན་པོ་ཆེ་ཨ་ནི་སྤྱན་རས་གཟིགས་སྐུ་ཤ་རློན་པ་འདི་འདྲའི་ཅིག་ལ་ཨ་ནི་ཕེབས་ས་ས་གནས་འདི་ཞེ་པོ་ཅིག་རྩ་ཆེན་པོ་ཞིག་རེད་ཤག། འདི་ང་ཚོ་གིས་ཨ་ནི་བདག་པོ་ཅིག་མ་རྒྱག་ན་ཨ་ནི་ཁྱོན་ནས་ཡོང་ས་མ་རེད། ཨ་ནི་ད་ལོ་ཡང་ས་གནས་ཀྱི་MLA་དང་དཔོན་དྲག་འགོ་ཁྲིད་མང་པོ་ཅིག་གིས་ཨ་ནི་མ་གི་འདི་ལ་ཨ་ནི་མཛད་སྒོ་ཅིག་ཚོགས། ཨ་ནི་དེ་ལ་ཨ་ནི་མ་འོངས་པ་ལ་ཨ་ནི་ཡུལ་སྐོར་སྤྲོ་འཆམ་ཨ་ནི་ཕེབས་པ་མ་ཚད། ང་རང་ཚོ་ནང་པ་ཀུན་གྱི་ཨ་ནི་གནས་ཆེན་འདྲ་བོ་ཅིག་འོ་དེ་འདྲས་ཅིག་ཆགས་བསྡད་ཤག། ཨ་ནི་དེ་འདྲས་ཨ་ནི་སོང་ཙང་ཨ་ནི་འདི་ལ་ཨ་ནི་ཁོང་ཚོ་རྒྱལ་སྤྱིའི་དོན་ཆེན་ཞེ་པོ་ཅིག་བརྩིས་བྱས་ཨ་ནི་ཁ་སང་དེ་བ་ལ་ཨ་ནི་མཛད་སྒོ་འདི་འདྲས་ཚོགས་གནང་། དེ་དང་ཆབས་ཅིག་ཨ་ནི་ད་འདི་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་ཨ་ནི་སེམས་ཅན་སྣ་མིན་སྣ་ཚོགས་མང་པོ་ཅིག་འདི་ཡོད་རེད། འདི་ཚོ་ཚང་མ་ལ་ཨ་ནི་སྲུང་སྐྱོབ་ཀྱི་ཆེད་དུ་ཨ་ནི་ཁོང་ཚོ་ཚང་མ་གིས་ཨ་ནི་མི་ཊིང་འདི་འདྲས་བྱས་རྗེས། འོ་འདུག་སེ་ཨ་ནི་འདི་གནང་བཞག། ཡང་མཛད་སྒོའི་ཐོག་མངའ་སྡེའི་ནགས་ཚལ་དང་ཁོར་ཡུག་བློན་ཆེན་དབང་སྐྱིད་ལུག་དབང་ལགས་ཀྱིས་ས་ཚིགས་འདིའི་བརྒྱུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནང་བཙན་བྱོལ་དུ་ཕེབས་ཡོད་པ་དང་། སྐབས་དེ་དུས་ཁོང་ལ་དཀའ་སྡུག་མང་པོ་ཞིག་འཕྲད་ཡོད་ན་ཡང་། ཁོང་ནས་མུ་མཐུད་འཛམ་གླིང་ཞི་བདེ་བྱམས་སྙིང་རྗེ་དང་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་བསླབ་བྱའི་བརྒྱུད་འགྲོ་བ་ཀུན་ལ་ཕན་རླབས་རྒྱ་ཆེ་སྒྲུབ་བཞིན་ཡོད་པ་རེད། ང་ཚོས་ད་རེས་༸གོང་ས་མཆོག་གི་མཚན་གནས་ཐོག་ནགས་ཚལ་གྱི་འགྲུལ་ལམ་དང་སྐྱེད་མོས་ཚལ་གྱི་རྨང་རྡོ་འཛུགས་པ་དེ་འོས་ཤིང་འཚམས་པ་དང་། མངའ་སྡེ་གཞུང་ཕྱོགས་ནས་ལས་གཞི་དེ་ཚགས་ཚུད་དང་ལམ་ལྷོང་ལྡན་པ་ཞིག་ཡོང་བའི་ཆེད་དུ་གང་ཡོད་རོགས་སྐྱོར་གནང་རྒྱུ་ཡིན་པ་གསུངས་ཡོད་འདུག། དེ་བཞིན་ཀ་ལག་ཐང་གི་གྲོས་ཚོགས་འཐུས་མི་ཚེ་བརྟན་ཆོས་འཕེལ་ལགས་ཀྱིས་ད་རེས་ས་ཁུལ་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་ཐོག་ནགས་ཚལ་གྱི་འགྲུལ་ལམ་དང་སྐྱེད་མོས་ཚལ་གསར་རྒྱག་གནང་རྒྱུའི་རྨང་རྡོ་འཛུགས་ནས་དྲིལ་བསྒྲགས་དང་གོང་འཕེལ་གནང་པ་དེ་ཡིས་མ་འོངས་པར་ང་ཚོ་ནང་པ་ཙམ་མིན་པར་འཛམ་གླིང་ཁྱོན་ཡོངས་ནང་རང་བྱུང་ཁམས་ལ་དགའ་མོས་བྱེད་མཁན་དང་ཡུལ་སྐོར་སྤྲོ་འཆམ་པ་ཚང་མ་ལོག་ལ་ལོ་རྒྱུས་རང་བཞིན་ལྡན་པའི་ས་ཚིགས་དེ་དྲན་སྐུལ་དང་དེའི་གལ་གནད་སྐོར་ཤེས་ཐུབ་རྒྱུར་ཕན་ཐོགས་ཡོང་རྒྱུ་ཡིན་པ་གསུངས་ཡོད་པ་རེད། ཕྱི་ལོ་1959་ལོར་རྒྱ་དམར་གྱིས་བོད་བཙན་བཟུང་བྱས་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཁོར་དང་བཅས་པ་བོད་མཚོ་སྣ་ས་ཁུལ་བརྒྱུད་བཙན་བྱོལ་དུ་ཆིབས་བསྒྱུར་བསྐྱངས་སྐབས། རྒྱ་གར་ས་ཐོག་ཏུ་ཞབས་བཅགས་ཡུལ་ཐོག་མ་རྒྱ་གར་དང་བོད་ཀྱི་ས་མཚམས་ས་ཁུལ་ཀན་ཛ་མ་ནི་དང་། དེ་ནས་ཇི་མི་ཐང་། རྟ་དབང་དང་འབུམ་སྡེ་ལ་དང་ཀེ་ལོང་ས་ཚིགས་བརྒྱུད་བཙན་བྱོལ་དུ་ཕེབས་ཡོད་འདུག། གོང་ས་མཆོག་གིས་བོད་ནས་བསྣམས་ཕེབས་པའི་ཕྱག་འཁར་དེ་བཞིན་ས་ཚིགས་འདིར་འཛུགས་གནང་མཛད་ནས་ད་ཆ་ལྗོན་ཤིང་དེ་ཧ་ཅང་མཐོ་པོ་འཕེལ་ཡོད་པའི་གནས་རྩ་ཆེན་ཞིག་ཀྱང་ཆགས་ཀྱི་ཡོད་པ་རེད་འདུག། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།